ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ད་ཁ་སང་ནི་ག་རེ་ང་ཚོ་ད་བརྙན་ཐུང་ཕྱོགས་སྒྲིག་བྱེད་ཀྱི་དུས་ཚོད་ཞེ་དྲག་རག་མ་སོང་ར། ག་ཅི་ལབ་ན་ད་ད་ལྟ་འཁྲུངས་སྐར་སླེབས་འགྲོ་འདུག་ཨ་ནི་འོ་འདི་རྦད་བྲེལ་བ་འདྲ་བོ་ཆགས་ས་ཡ། ད་ཞོགས་པ་ལས་ཀ་འགྲོ། ཨ་ནི་ལས་ཀ་ནས་ཁ་ཐུག་ཨ་ནི་མེག་ལོར་ལ་གཞས་སྦྱང་ག་འགྲོ། ཨ་ནི་དགོང་དག་ཕྱི་པོ་སླེབས་འདུག་ཨ་ནི་འོ་འདི་ཐང་ཆད་གཉིད་ཤོར་འགྲོ་འདུག་ར། འོ་འདི་ནི་ཕྱོགས་སྒྲིག་བྱེད་ཀྱི་དུས་ཚོད་ཞེ་དྲག་རག་མ་སོང་ར། ཨ་ནི་ཁ་སང་ད་དེ་རིང་གི་བརྙན་ཐུང་ནང་ལ་ནི་ང་དེ་ག་རེ་ཁ་སང་ལྷག་དཀར་ལ་གཞས་འཁྲབ་རྒྱུ་དང་ཨ་ནི་མཉམ་དུ་ང་ཚོ་བསྟན་འཛིན་དབྱངས་སྒྲོན་པཱ་ལགས་སླེབས་ནས་མཉམ་དུ་ཁ་ལག་ཟ་རྒྱུ་དེ་འདྲ་ཡོད་རེད་ཡོ། ད་བརྙན་ཐུང་འདི་མ་སྟོན་གོང་ལ་ཨ་ནི་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན་དེ། འདི་འགྱིག་རྟ་རེད། སི་ཀྲན་ཅི་ལབ་དོ། དེ་ག་རེ། ངའི་རོགས་པ་ཅིག་བཟོས་འདུག་ར། ཨ་ནི་སོཕ་སི་ཀྲན་ཅི་ལབ་བྲིས་དོ། རོགས་པ་ཅིག་བཟོས་འདུག་ར། ཨ་ནི་དེ་འགྱིག་རྟ་དེ་དཔེ་ཡག་པོ་འདུག་དེ་ང་ལ་ཁ་སང་མོ་ཡིས་གསུམ་སྤྲད་སོང་ར། ཨ་ནི་དེ་ཡག་དྲགས་འདུག་ཡ། དེ་རྦད་ད་ག་ཚོད་འཐེན་ནའི་འཐེན་འདུག་ཨི་ལ་སི་ཊིག་རེད་ཤག་ར། ཡག་པོ་འདུག་ར། ཨ་ནི་དེའི་རྒྱུ་ཆ་དེ་ཨེག་རོ་ཝུལ་རེད་ཤག་ཨེག་རོ་ཝུལ་སྐྲ་ལ་དཔེ་འཇམ་པོ་འདུག་ར། ཨ་ནི་ཁ་སང་ང་ལས་ཀ་བྱེད་ག་རེ། ཁ་སང་ང་ལས་ཀ་འགྲོ་དུས་གྱོན་འགྲོ་ཡིན་པ། དེ་ཡག་པོ་དཔེ་འདུག་ཡ། ང་ཚོ་ད་འགྱིག་རྟ་གཞན་པ་འགྲོ་ཡིན་ན་སྐྲ་ལ་པར་ཅི་བསྡད་ཡོད་དོ། དེ་འགྲོ་ཡིན་ན་ཡ་དཔེ་ཡག་པོ་འདུག་སྐྲ་ལ་པར་ཅི་བསྡད་ཡོད་མི་འདུག་ར། ཨ་ནི་ག་ཚོད་འཐེན་ནའི་འཐེན་འདུག་རྒྱུ་ཆ་དང་དེ་འདྲ་ཚང་མ་དཔེ་ཡག་པོ་འདུག་ཡ། ཨ་ནི་འདི་མོ་རང་ལག་པ་མོ་རང་རང་གི་ལག་པ་ཡིས་བཟོས་རྒྱུ་རེད་ཤག་ར། ཨ་ནི་དཔེ་ཡག་པོ་འདུག་གལ་སྲིད་རྣམ་པ་ཚོ་ཨ་ནི་འགྱིག་རྟ་དེ་ཉོ་དགོས་ཡོད་ན་ཡ། ཨ་ནི་འདི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱས་ན་འགྲིག་ཤག་དེ་ལ་ཨིན་སི་ཊ་གྷ་རམ་དེ། Handmade with Love23ལབ་བྲིས་དང་ངས་དེ་ལ་བཞག་ར། ཨ་རྣམ་པ་ཚོ་ཨ་ནི་འོ་དེ་ལ་འབྲེལ་བ་བྱེད་རོགས་ལབ་ཞུ་ཡ་ཡིན། ཨ་ནི་འདི་ཚོན་ཡོ། འདི་ཚོན་འདྲ་མི་འདྲ་འདུག་ཡོ། དེ་ཧ་འདྲ་འདི་གཅིག་པུ་མ་ཡིན་པ་ཡ་ཚོན་བེ་བི་པིང་དང་འདི་ཨ་ནི་ཁ་ལོ་ནག་པོ་དང་འདྲ་མི་འདྲ་འདུག་ཡོ། ཁྱེད་རྣམ་པ་ཚོ་གལ་སྲིད་ཨ་ནི་འགྱིག་རྟ་འདི་ཉོ་དགོས་ན་འོ་དེ་ལ་འབྲེལ་བ་བྱེད་རོགས་གནང་ལབ་ཡིན། ཨ་ནི་རྣམ་པ་ཚོ་ལ་འགྱིག་རྟ་འདི་གྱོན་ནས་སྟོན་དགོས་ར། ད་ལྟ་ཁ་སང་ང་ལས་ཀ་འགྲོ་དུས་ཡ་འགྱིག་རྟ་དཀར་པོ་དེ་གྱོན་ཡིན་པ། སྐྲ་ལ་དཔེ་བདེ་པོ་འདུག་ར། ཨ་ནི་ཁ་ལོ་དཔེ་འཇམ་པོ་ཆགས་ས། ཨ་ནི་མགོ་ན་གི་མི་འདུག་ཡ། འགྱིག་རྟ་གཞན་པ་འགྲོ་ན་ང་མགོ་ན་གི་འདུག་ར། འདི་མགོ་ཞེ་དྲག་ན་གི་མི་འདུག་ར། ཡག་པོ་དཔེ་འདུག་ཡ། རྣམ་པ་ཚོ་ལ་གྱོན་ནས་སྟོན་དགོས་ད་ལྟ། འགྱིག་རྟ་དེ་ཨེ་འདྲ་རེད་ཤག་ཨ་ནི་སྐྲ་ལ་དཔེ་བདེ་པོ་འདུག་ཡ། ཡག་པོ་དཔེ་འདུག་ཨ་ནི་དེང་སང་ག་རེ་བུ་མོ་གཞོན་གཞོན་དེ་ཚོ་ཡ། སྐྲ་ལ་མ་བཏགས་བྱས་ལག་པ་ལ་བཏགས་ནས་དར་གྱི་འདུག་ལག་པ་ལ་འདི་བཏགས་བྱས་ས་ཨ་ནི་འགྲོ་གི་འདུག་ཡ། དེང་སང་བུ་མོ་འདི་ཚོ་ཨ་ནི་གཞས་འགྲོ་སྒོར་གཞས་རྒྱག་འགྲོ་ཚེ་མ་ལག་པ་ཨེ་འདྲ་བཏགས་ནས་སྒོར་གཞས་འགྲོ་རྒྱག་བྱེད་ཀྱི་འདུག་ལག་པ་ལ་བཏགས་ནས་འགྲིག་ཤག་ཡ། ཨེ་འདྲ་ནི། དེ་ང་ཁ་སང་ག་རེ་ལག་པ་བཏགས་ནས་འགྲོ་ཡིན་པ་ཡ། ཨ་ནི་འདི་དཀར་པོ་འདི་ཡ། འདི་ག་རེ་ལས་ཀ་བྱེད་དུས་ཡ། འདི་བྱིན་པ་ག་རེ་སྐྲ་ལ་བཏགས་ཡིན་ད་ར། ཨ་ནི་ཕྱི་ལོགས་འགྲོ་དུས་ཙམ་པ་ལག་པ་ལ་བཏགས་ནས་འགྲོ་ཡིན་པ་མཛེས་མདོག་ཡ། འགྱིག་རྟ་ཡང་ཁ་ཤས་ཨི་ལ་སི་ཊིག་རྫུན་མ་འདི་ལི་དོ་ཡ། བཏགས་ནས་ཉི་མ་ཁ་ཤས་རྗེས་ལ་ཡ་སྐྲ་འདི་འགྱིག་རྟ་ལུག་ལུག་ཆགས་འདུག་དོ། འདི་ཡང་ཨེ་འདྲ་མི་འདུག་ཡ། འགྱིག་རྟ་ང་སྐོར་ར་གཉིས་སྐོར་ར་གཉིས་རྒྱག་སྐོར་ར་གཉིས་རྒྱག་ནས་འགྲིག་འགྱིག་རྟ་སྐོར་ར་གཉིས་རྒྱག་ནས་དཔེ་ཡག་པོ་བསྡད་འདུག་འགྱིག་རྟ་ཡ། སྐྲ་ལ་ཡ་ཡོད་ཡག་པོ་བསྡད་འདུག་ཨེ་འདྲའི་ལུག་ལུག་ཆགས་ཡི་མི་འདུག་ཡ། ག་ཚོད་འཐེན་ནའི་འཐེན་འདུག་སྐྲ་ཨ་ནི་འགྱིག་རྟ་ལུག་ལུག་ཆགས་ཡི་མི་འདུག་ཡོད་ཡག་པོ་འདུག་ཡ། འོ་འདི་ཨ་ནི་ཨེ་འདྲ་རེད་ཤག་ལབ་ཡིན། རྣམ་པ་ཚོ་གལ་སྲིད་ཉོས་ན་ཡང་དེ་ཨིན་སི་ཊ་གྷ་རམ་འབྲེལ་བ་བྱེད། ཨ་ནི་མོ་རང་ལ་ཡ་ཨ་ནི་ཚོན་ག་རེ་དགོས། ཨ་ནི་རྣམ་པ་ཚོ་ག་རེ་ཚོན་ག་རེ་ལ་དགའ་བོ་ཡོད་ཡ། འོ་འདི་མོ་རང་ལ་ལ་འགྲིག་ཤག་མོ་རང་གིས་བཟོས་འདུག་ཡ་ཡ། རྣམ་པ་ཚོ་ཨ་ནི་ག་རེ། ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ད་ང་ཚོ་ལྷག་དཀར་ལ་གཞས་འཁྲབ་ག་འགྲོ་བསྡད་ཡོད། ལས་ཀ་གྲོལ་བ་དང་ཁ་ཐུག་མེག་ལོར་ལ་འགྲོ་བསྡད་ཡོད། ད་ལྟ་དེ་རིང་རེས་གཟའ་ལྷག་པ་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨོ་ད་པའོ་ཙེ། Can I have one plate rice, please? Yes, yes, sure. ཏང་ལོ་མེ་གི་ཟ་རེད། སྒོར་གཞས་མ་རྒྱག་སྔོན་ལ་མེ་གི་ཟ་ནི་སྒོར་གཞས་རྒྱག་འགྲོ་རེད། ང་ཚོ་ཁ་ལག་ཟ་འགྲོ་བསྡད་ཡོད། དེ་རིང་ད་ལྟ་དབྱངས་སྒྲོན་པཱ་ལགས་སླེབས་ཡོད་ར། འོ་དེ་ང་ཚོ་ཚང་མ་ཁ་ལག་ཟ་འགྲོ་ཡ་རེད། མཉམ་དུ་དེ་ཨ་ཅེ་སི་དབྱངས་སྒྲོན་པཱ་ལགས་དབྱངས་སྒྲོན། བུ་ཆུང་དེ་ལ་ཡོད་རེད། ཚ་བ་ཡོད་ཚེ་ང་སྒོར་གཞས་ཡོད་རྒྱ་མ་དེ་རིང་། བསྟན་ཆོས་དབྱངས། བསྟན་ཆོས་དབྱངས། བསྟན་ཆོས་དབྱངས་དེ། ཕྱི་ལོགས་དེ་ལ་ལྟ། བསྟན་ཆོས་དབྱངས། ད་ཁོ་གཉིད་བྲོ་གདོང་པ་ཕུག་པ་བཏང་འགྲོ་ཞིག་དང་། ཨང་གུ། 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 ཨོ་ད་ག་རེ་ཞིག་ཡོད་ད་གི། ཅི་ཏོ་སྐད་བྱེད། ཅི་ཏོ་ནོར་བྱེད། ཨེ་ཡང་འདྲི། ག་ལེ་ག་ལེ་ཕྱིན་མ་གཏོགས་ཁོ་ཞེད་ཀྱི་རེད་ད། ཨོ། དེ་ལྟ་དེ་དེ། བསྟན་འཛིན་ཆོས་དབྱངས། ཨང་གུ། ཨང་གུ། སྐུ་ཁམས་བཟང་ཡོད་དོ། ད་ངས་ནི་མགོ་པོ་ཚང་མ་ཟིང་བསྡད་ཤག་ད། དེ་ཚོ་ཡག་པོ་བཀབ་ན་མ་འདོད་ཡ། ད་རིང་ཡ་ང་བྲེལ་ལ་གི་ལ་སླེབས་ར་ཡ། ང་ཚོའི་ཕྱི་ཐང་ལོག་ནས་གྱོན་ཤག་ཡ། ང་ཚོའི་ཕྱི་ཐང་ལོག་ནས་གྱོན་ཤག་ང་ཧ་ཡ་གོ་མ་ཟེར། མི་ངོ་ཚོམ་ཅིག་ལམ་ཁ་ལ་ལ་ས། ད་གི་འོ་དེ་ས་ར་ང་ལམ་ཁ་ལ་ཡ་གོམ་པ་རྒྱག་ནས་འདི་གོ་ཟེར་ཡ། རྒྱ་གར་སྐྱེ་དམན་ཞིག་ང་ཨེ་འགྲོ་གོ་ལྟ་སྟེ། ཨེ་འགྲོ་གོ་ལྟ་སི་ར། ང་ཁ་ཆེ་ནས་རེ་ལྟ་ཡིན་ན་བསམ་སི། ངས་དེ་མདུན་དེ་གི་ཅིག་རི་མོ་དེ་སྙིང་རྗེ་པོ་རེ་ཞིག་མཐོང་ཡིན་ན་བསམ་ས་ཡ། ཅིག་བྱེད་དུས་དེ་ཕྱི་ཐང་ལོག་གྱོན་འདུག་ཨ་ཡ། ཨ་ཡ། ད་སུ་མིག་མ་ཨ་ནི་ལོག་དེ། སུ་མིག་སི་སྦག་སྦག་བཏང་རེད། སུ་མིག་མ་ང་བུ་ཆུང་ང་ཚོ་གསུམ། མོ་ཊ་བཏང་རེད། སུ་མིག་མ། པ་ལད། པ་ལད། ང་ཚོ་ད་ལྟ་ཕྱི་ནས་སླེབས་སོང་། ཨ་ཅེ་སི་སླེབས་རྒྱུ་རེད་ཤག་ཨ་ཅེ་སི་ད་ལྟ་སྦག་སྦག་སླེབས་བསྡད་རེད། དེ་ཁོ་གཉིད་ཤོར་ཟིན་རྗེས་མོ་ཊ་ནང་། ཆུ་གྲང་མོ་ར། ཨ་མ་ཐུགས་རྗེ་གནང་། ཁ་ཡོད་བྲིས། ད་དེ། དབྱངས་སྒྲོན་ད་ལྟ་ཁོ་བུ་ཆུང་ཌའི་པར་བརྗེས་བསྡད་ཤག་ཌའི་པར་བརྗེས་ཚར་ཡིན་པས། བརྗེས་ཚར་སོང་། ཁོ་གཉིད་སད་ས། དེ་སྐྱིབས་ལྟ་ཞིག་ལྟ་ད་དང་། སྒྱུ་ཞིག་ལྟ་ད། ཨང་གུ། བུ་ཆུང་། བུ་ཆུང་། ཨང་གུ། ཨང་གུ། གུ་གུ། ཨ་ཙི་ལྟ་ད། གུ་གུ། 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 ཨ་ཙི་གི་མོ་ལ་གོ། ཁང་པ་རྫིག་པོ། དངུལ་མང་པོ། མོ་ཊ་རྫིག་པོ་ག་རེ་ཡོད་ན་ནི། ཡ་རབས་སྤྱོད་བཟང་འོ་ན་མེད་པ་ཡིན་ན། མི་དེ་ནི་འོ་ན་ལེགས་པོ་རེད། ལེགས་པོ་རེད། ལེགས་པོ་རེད། ལེགས་པོ་ལེགས་རྐྱང་རེད། སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྐྱང་རེད། ལེགས་པོ་རེད། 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 སྟོང་པ་རེད། སྟོང་པ་རེད། འོ་ན་སྟོང་རྐྱང་རེད། ལེགས་པོ་རེད། ལེགས་པོ་རེད། གཞན་པ་ག་རེ། བུ་མོ་མནའ་མ་ལེན་ན་ལྟེམ་ཤོས་རེད། ལུས་ལ་ཁྲ་ཁྲ་སི་སི་གྱོན་དགོས་མེད། པ་ལམ་ལ་ང་ལ་ཡིད་ཆེས་གནང་དང་། ཕ་ལོ་གྲོང་གསེབ་བུ་མོ་ཞིག་མནའ་མ་ལེན་རྒྱུ་ཡིན། གྲོང་གསེབ་ཀྱི་བུ་མོ་སྙིང་རྗེ་མོ་ལ། སྙིང་རྗེ་མོ་ལ། ངེད་ཀྱི་ཕ་ཡུལ་འདི། ཨོ་ཉོབ་ཤི་ད་ཉོབ་ཤི་ད་ཉོབ། ཡག་པོ་བྱུང་ཤག་ཁྱེད་རང་གསུམ་མིག་མ་མཉམ་དུ་མོ་ཊ་ནང་ཆོས་སྒྲོན་པ་ཨ་མ་སྦག་སྦག་བཏང་སླེབས་སོང་། ལམ་ཁ་ལ་སྦག་སྦག་མང་པོ་ མོ་ཊ་ཆེ་རེ་ཆེ་ཚེ། གང་ནས་སླེབས་འོག་ནས་སླེབས་འགྲོ་ས་མེད། ཨ་པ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 ་ཞེ་པོ་ཅིག་ཉག་སོ་ཁོ་རེ། གང་ནས་མར་སྦག་སྦག་ཅིག་སླེབས་འདུག་འོག་ནས་མར་སྦག་སྦག་ཅིག་སླེབས་འདུག་ཡར་ནས་མར་པན་ཇབ་ཀྱི་མོ་ཊ་ཆེན་པོ་དེ་ཁྱེར་སླེབས་འདུག་ཡར་ནས་ཡར་ལྡི་ལི་ནས་མོ་ཊ་ཆེན་པོ་དེ་ཁྱེར་སླེབས་འདུག་དེ་ནས་བཏང་ལབ་ན་བཏང་གི་མི་འདུག་ཕར་ནས་བཏང་ལབ་ན་བཏང་གི་མི་འདུག་སྦག་སྦག་དཀྱིལ་མ་དེ་ཁར་ནས་ཡར་འགྲོ་རྒྱུ་མེད་མར་འགྲོ་ཡ་མེད། ཨ་ནི། ཁྱོད་ཚོ་གཉིས་ལ་ཕ་ཡུལ་ལ་བབས་ནས་གོམ་པ་བཟུང་ལེན་པ་ཡག་པོ་དཔེ་བྱུང་ཤག་ཁྱེད་རང་། ཨོ། ད་དགོང་དག་ལ་ཊ་ར་ཕིག་པུ་ལིས་མི་འདུག་ཨ། ཚང་མ་སོ་སོ་རང་མོས་བྱས་ནས་གང་ནས་བ་ནས་ཐེབས་ཏེ་ཁོ་ར་ནི་ཁོ་ར་སླེབས་ཀྱི་འདུག་ཨ། དཔེ་འདུག་ད། ཨོ། ཧ་གོ་སེ་བསྟན་ཆོས་ཨ། ནི། ཨ་མ་གོ་འགྲོ་རེད་བསམ་ཟེར་དུས་ཚོད་མང་མ་ལེ་ར། ཨ་ལེ། འོ་མ་བཏུང་གི་ཡོད་འགྲོ་ཟེར། ན། ཨ་ལེ་ལེ་ལེ། ཨ་མ་གོ་འགྲོ་ན་བསམ་ཟེར་བསྟན་ཆོས་ཨ། ཡུན་རིང་པོ་མ་ལེ་ར་ཨ་མ་གོ་འགྲོ་རེད་བསམ་ཟེར་ལབ་ར། ཞེས་འཁྲབ་ས་སྐོར་ཚང་མ་ནོར་སོང་། སུ་མིག་མ་ཕུ་ཡི་ས་ནས་གོམ་པ་གཅིག་ཅང་གཅིག་ཅང་གཅིག་ཅང་འཁྲབ་ས་སྐོར་ནོར་སོང་། སུ་མིག་མ་ཕུ་ཡི་ས་ནས་གོམ་པ་ལྷག་དཀར་ལ་འཁྲབ་པའི་ཆེད་དུ་གཅིག་ཅང་གཅིག་ཅང་གཅིག་ཅང་འཁྲབ་ས་སྐོར་ལ་ནོར་སོང་། ཨོ་ད་ད་ལྟ་ང་འཁྲུངས་སྐར་གྱི་གཞས་སྦྱང་སླེབས་ཡིན་པ། ཕྱིའུ་འགྲོ་ཆ་སི་ར་ཏིས། ང་ཚོ་མ་གོམ་པ་རྒྱག་ནས་སླེབས་ཡིན་ར། འདི་ལ་ཀེ་ཧྥེ་གསར་པ་ཞིག་འདུག་ཀེ་ཧྥེ་འདི་བཙུགས་ནས་ཉི་མ་10་འགྲོ་ཤག་འོ་འདི་དེ་བ། ང་དང་ཨ་ནི་ང་ར་ལས་རོགས་ཡོད་ར། ཨ་ཅེ་པི་སི་ང་གཉིས་འདི། ག་ལ་བ་རེད། ང་ནི་ད་ཇུས་འགྲོ་ཞིག་བཏུང་འོ་ལེ་ཡིན་པ་ཡ། ང་ཀོལ་ཌི་ཀོ་ཧྥི་འགྲོ་ཞིག་ང་ཡིན་ད་ར། གྲང་ཐུག་འགྲོ་ཞིག་ང་ཡིན་ར། ཞིམ་པོ་འགྲོ་ཞིག་བཟོས་ཤག་ཁྱིམ་ཐོག་ཁ་བྲལ་དུ་ས་ཆ་ངས་སྟོན་འོ་ད། ས་ཆ་ཡོད་ཁྱིམ་ཐོག་གལ་སྲིད་རྣམ་པ་ཚོ་རྡ་རམ་ས་ལ་བཞུགས་མཁན་ཡོད་ན་ཡ། ཨ་ནི་དེ་ཇོ་གི་ཝ་ར་ཡ་ལམ་ཀ་འོ་འདི་ཀེ་ཧྥེ་གསར་པ་བཟོས་ཤག་མིང་ག་རེ་འདུག་ཉི་མ། ཉི་མ་ལྷ་ས། ཚིག་ཇ་ཁང་རེད། ཉི་མ་ལྷ་ས་ཚིག་ཇ་ཁང་། ཡོད་ཁྱིམ་ཐོག་ནང་མི་མཉམ་སླེབས་ན་ཡོད་ཚོགས་འགྲོ་རེད། ཨ་ནི་རྣམ་པ་ཚོ་དགའ་བོ་ཡོད་ན་དགའ་བོ་མཉམ་སླེབས་ནས་འགྲིག་སྟེ། ཡོད་ཁྱིམ་ཐོག་ད། ཨ་ནི་ཁྱིམ་ཐོག་ཀྱུ་ཡོད། དེ་དཔེ་ཁྱིམ་ཐོག་འདུག།